ཨོ་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་གི་དོ་དགོང་ཡིན་ཙི་གི་ང་ཁྱེད་རྣམ་པ་དངོས་བྱུང་ཟིག་ག་ཚེག་རྡོར་མགོ་རུའི་འདྲེ་སྲིན་བཏུལ་བ་ཟེར་རྒྱུ་བོ་དུ་ཅིག་བཤད་ཁ་ཡི་ད་གོ། ད་ལྟ་གི་དང་མ་རེད། དང་མ་དང་མ་ཟིག་ག་ཡིན་ཙི་གི་ནི་ད་སྟོད་ཕྱོགས་གི་དགེ་རྩེ་དཔོན་འབྲི་མ་ཟེར་རྒྱུ་ཚོ་ཆེན་དུ་ཡིན་ཙི་གི་ནི་ད་དཔོན་ཨ་རྒྱན་ཚེ་རིང་གི་སྡེ་བ་ཡིན་གོ་གི། ད་ལྟའི་སྡེ་བ་དུ་ཡིན་ཙི་གི་ནི་མཛེ་རུའི་རྫ་རྩ་ན། ཁ་བཞག་སུ་མེད་ཁུ་བཞག་སུ་ལས་ད་སྐྱིད་པོ་ཡིན་ནི་ད་ཚོ་ཆེན་དུ་ཆགས་ནི་བསྡད་ཡོད་དུས་ན། ད་གནས་སྐབས་ཟིན་ནས་ཡིན་ཙི་གི་དེའི་མཛེ་རུའི་རྫ་ནང་དུ་ཡིན་ཙི་གི་ནི། དེ་མོའི་འདྲེ་སྲིན་ཟིག་ག་ད་མྱི་དྲི་ཙི་འདྲ་ནི་མཚམས་མཚམས་མ་ཡིན་ཙི་གི་ནི་ལངས་ནི་རྒྱུག་འཇོག་ནི་མཚམས་མཚམས་མ་ལྐོག་གི་འགྱོ་ནི། འོ་དེ་མོ་ཡིན་ཙི་གི་ནི་ཡུལ་འཇོམས་ངན་པ་ཟིག་ད་དེའི་རྫ་དེའི་ནང་གནས་བཏང་ནི་རེད། ད་གི་ཡིན་ཙི་གི་ནི་ད་དེའི་དགེ་རྩེ་དཔོན་འབྲི་མ་སང་གི་འབྲོག་སྡེ་ཆེན་པོ་འདི་ཡིན་ཙི་གི་ནི་རྟ་ནོར་ལུག་གསུམ་དུ་སོ་ཡ་ར་མཛེ་རུའི་རྫ་ནང་བཞག་ནི་ད་དེའི་མཐོ་ནས་རྫི་བོ་དུ་སོ་སོང་ན་ཡིན་ཙི་གི་ནི་ད་དེའི་འདྲེ་སྲིན་དེ་ཡིན་ཙི་གི་ནི་ཟོས་སོང་ནི་དེའི་ཁ་ནང་ཤོར་སོང་ནི་ཧ་གི་མ་ཡ་ནི་ད། ད་ལྟ་གི་འདིའི་དགེ་རྩེ་དཔོན་འབྲི་མ་སང་གི་ཚོ་ཆེན་དེ་ཡིན་ཙི་གི་ནི་ཧ་ར་རྫ་རྒྱབ་རིག་གི་ད་མ་པ་རེ་མ་གི་ཟེར་གི་འདུག་རྒྱུ་དེ་མོ་ཡིན་ཙི་གི་ནི་ད་དཀའ་ངལ་ཆེ་ཟིག་གམ་འཕྲད་ཁྱེར་འོང་ནི་རེད། འཕྲད་ཁྱེར་འོང་དུས་ན་ཡིན་ཙི་གི་ནི་ད་དེའི་དགེ་རྩེ་དཔོན་འབྲི་མ་སང་གི་ར། ད་དམག་གོ་ཁྲབ་ཅན་གི་1000་རེ་ཧ་དུ་ནི་ད་ཐེངས་མ་གཅིག་མིན་གཉིས་མིན་ཐེངས་མ་མང་ང་ཡིན་ཙི་གི་ནི་ད་དེ་མཛེ་རུའི་རྫ་ནང་ང་ད་ད་གི་འདྲེ་སྲིན་དུ་བཏུལ་ནས་ཡིན་ཙི་གི་ནི་སོང་ནི་རེད། ད་ཡིན་ཙི་གི་ནི་ད་དུས་འདྲ་གི་ཐང་ཡ་གི་ཅིག་ག་མ་ཐུབ་ཡ་ནི་ད། ད་ཁིར་ཆ་གི་དམག་གི་ནང་ནས་ཡིན་ཙི་གི་ནི་མྱི་རྟ་གོང་ཁྲོད་དྲི་ཡིན་ནི་ད་ཅང་དུ་རིག་ཡིན་ནི་ད་དེའི་ཁ་ནང་ང་ཤོར་སོང་ནི་ད། འོ་ད་དེ་མིན་ཧ་གི་མ་ཏོ་ནི་རེད་རྩ་བ་ཉིད་ནས། མ་ཏོ་དུས་ན་ཡིན་ཙི་གི་ནི་ད་དེའི་དགེ་རྩེ་དཔོན་འབྲི་མ་སང་གི་ད་དེའི་ཚོ་མྱི་དུ་སོ་ད་དམག་གི་དམག་དཔོན་དུ་སོ་ཚང་མ་ཡིན་ཙི་གི་ནི་ད་ཀྱུ་ཡི་ད་དུན་ད། ད་ལྟ་དུ་ཡིན་ཙི་གི་ནི་རྫོགས་ཆེན་རང་གམ་མ་སང་ཁོང་རིག་ཡིན་ཙི་གི་ནི་སྐུ་དངོས་སུ་བཞུགས་སྡོད་ནི་སྐབས་རེད། ད་གི་ཡིན་ཙི་གི་ནི་ད་ཁོང་རིག་གི་མདུན་ནས་ཤིག་ཤར་ནི་མོ་རྩིས་ལུང་བསྟན་ཟིག་ཡིན་ན་མིན་གི། ད་གཞན་པའི་གི་ཆ་གི་ཐབས་ཤེས་ཅིག་ཅིག་ག་མེད་གི། ད་ཟི་ད་ལི་ནི་ད་ཡིན་ཙི་གི་ནི་ད་དེའི་ཚོ་མྱི་ད་དམག་དཔོན་དུ་སོ་ཚང་མ་ཡིན་ཙི་གི་ནི། རྫོགས་ཆེན་རང་གམ་མ་སང་གི་མདུན་ནས་ཡིན་ཙི་གི་ནི་ལུང་བསྟན་ཞུས་ནས་སོང་ནི་རེད། ད་ཁོང་རིག་གི་ལུང་བསྟན་ཞུས་ནི་ད་དེ་ཡི་དུས་ན་ཡིན་ཙི་གི་ནི་རྫོགས་ཆེན་རང་གམ་མ་སང་གི་ཡིན་ཙི་གི་ནི། ད་ཁྱེད་ཆོ་ཡིན་ཙི་གི་ནི་མདོ་སྨད་དེ་ཞིག་འགྱོ་ཨོ་བ་གི། ཁྱེད་ཆ་གི་མདོ་སྨད་དེ་སོང་བ་དུ་ད་ཡིན་ཙི་གི་ནི་རྨ་ཆུ་ཁ་ཐོན་དུས་ན། རྨ་ཆུ་དུ་ལག་པ་གཡས་ཚ་བཞོག་བ་དུ་དེ་ནི་ད་ཁྱེད་ཆ་གི་རྨ་ཁ་ཐར་རེ་ནི་རེད། ད་ཁྱིམ་ཚང་ཁར་ཟ་ལུག་ག་མ་འཇིག་ག་ཁྱེད་ཆ་གི་འབྲི་ཞོར་འབྲི་ཞོར་རེ་སོང་ད་ཡིན་ཙི་གི་ནི་ཚེག་རྡོར་མགོ་རོ་ཟེར་གྱི་ཟིག་ག་ཁྱེད་ཆ་ག་ཐུག་ག་ཚེག་རྡོར་མགོ་རོ་ཟེར་གྱི་རྒད་པོ་དེ་ཁྱེད་ཆ་ག་ཞིག་ཐུག་དུས་ན་ཡིན་ཙི་གི་ནི་ཁྱེད་ཆ་གི་ཏོག་ཞིག་འབོད་ཙི་ཨ་ཐུབ་དུས་ད་ཡིན་ཙི་གི་ནི། ཏོག་ཞིག་ཡོང་དུས་ན་ཡིན་ཙི་གི་ནི་ད་དེ་འདི་འདིར་གྱི་འདིར་ཀ་འདྲ་བོ་ཡོད་ནི་རེད། དུ་མ་གཏོགས་གི་ནི་ཡིན་ཙི་གི་ནི་ད་འདི་ཁིར་ཀ་ཡིན་ཙི་གི་ནི་ལས་དབང་གི་ཡིན་ཙི་གི་ནི། ཧ་གི་ཅི་ག་སུ་གཅིག་ག་ཅི་ག་མི་ཐུབ་རྒྱུ་མི་ལྟོ་རྒྱུ་ཆོས་འཇིག་རྟེན་གང་གི་ཕྱོགས་ནས་ཡིན་ན་ཅི་ག་འདི་ཡ་འདྲ་བོ་ཧ་གི་ཟིན་ནི་མེད་ནི་དེ་མོ་གི་ནི་གི་ཡུལ་འཇོམས་ངན་པ་ཟིག་རེད། ཁིར་ཀ་ཡུལ་ཁམས་དེ་ཡིན་ཙི་གི་ནི་འདི་འཇོམས་མི་འཇོ་རྒྱུ་མིན་གི་ཅི་ག་གཞན་པའི་ཐབས་ཤེས་ཡོད་ནི་མ་རེད་དུ་སོང་ནི་རེད། དེར་སོང་དུས་ན་ཡིན་ཙི་གི་ནི་ད་དེ་དགེ་རྩེ་དཔོན་འབྲི་མ་སང་གི་ཚོ་མྱི་དུ་སོ་ཚང་མ་ཡིན་ཙི་གི་ནི། ལགས་སོ་ན་ལགས་སོ་ལུས་ཡིན་ནང་གི་གང་ཡིན་དུ་ཟེར་ནི་ད་ད་ལྟ་གི་སི་ར་ཡོང་ད་དུ་ནི་ད་ཡིན་ཙི་གི་ནི། ད་ལྟའི་ཚོ་བའི་ནང་གི་ཡིན་ཙི་གི་ནི་ཚོ་དཔོན་དུ་སོ་ད་དམག་གི་ནང་གི་དམག་དཔོན་དུ་སོ་གཙོ་བའི་ད་ནི། ད་ལྟ་ནི་ཡིན་ཙི་གི་ནི་རྟ་བ་སྐྱ་མྱི་100་ཐམ་པ་ཡིན་ཙི་གི་ནི་མདོ་སྨད་གི་ཕྱོགས་གི་ཚེག་རྡོར་མགོ་རོ་བཙལ་ནས་སོང་ནི་རེད། དེ་གི་ཁོང་ཆ་ག་ཡིན་ཙི་གི་ནི་ད་མདོ་སྨད་གི་ཕྱོགས་གི་རྨ་ཆུའི་རྨ་ཁ་ཐོན་དུས་ནི་ཁོང་ཆ་གི་རྨ་ཆུ་དུ་ལག་པ་གཡས་ཚ་བ་བཞག་ད་དུ་ནི་ད་ད་ལྟ་གི་ཁྱིམ་ཚང་ཁར་མ་ཟིག་ལུག་ག་མ་བཅུག་གི་ནི་རྨ་ཁ་ཐར་རེ་ནི་རེ་ཡིན་ཙི་གི་ནི་ཚེག་རྡོར་མགོ་རོ་ཟེར་གྱི་ཟིག་ཨེ་ཤེས་ཟེར་ནི་ཁོང་ཆ་གི་དྲིས་ནི་མ་ར་དེ་ཡིན་ནི་ཡོང་ནི་ཡིན་ད། ཚེག་རྡོར་མགོ་རོ་ཟེར་གྱི་ཟིག་ཧ་གི་ཤེས་ནི་ཟིག་མེད་གི་ཟེར། དེ་གི་ཁོང་ཆ་གི་དེ་ཡིན་ནོ་གི་དུས་ད་རྨ་ཁ་ཐར་རེ་ནི་རེ་མ་ར་ཡོང་མ་ར་ཡོང་མ་ར་ཡོང་དེ་ཡི་དུས་ན་ད་དེང་སང་གི་ཡིན་ཙི་གི་ནི་རྨ་ཆུ་རྫོང་གི་མར་ཟག་གི་ཕལ་ཆེར་དངུལ་ར་ལྷ་སྡེ་ས་ཆ་ཟིག་ག་ཁེལ་ནི་འདྲ་འདྲ་ཟིག་རེད། དེ་མོ་ཟིག་གི་ཐད་ཀ་ཧ་གི་ཧུ་གི་རྨ་ཁུག་ཟིག་ན་ཁྱིམ་ཚང་ཟིག་ཡོད་གི་ཟེར། དེའི་ཁྱིམ་ཚང་དེའི་ཡར་ནང་ན་ཡིན་ཙི་གི་ནི་ཀ་པ་ཟིག་ག་ནག་ཤ་བ་ཟིག་ག་ཆེ་ཟིག་ཡོད་གི་ད། དེའི་ཀ་པ་དེའི་ནང་ན་ཡིན་ཙི་གི་ཞ་ཡི་སྤྱི་རོང་མ་ཟིག་ག་གསུམ་བཞི་ཟིག་ཡ་ར་ཀ་ཐོག་ག་བུད་མ་ར་ཀ་ཞ་བ་ལྕེབ་དེ་རིག་ནི་ད་རྩེད་མོ་རྩེ་གོ་གི་ཟེར། ད་གི་ཁོང་ཆ་གི་ནང་གི་སྐྱ་མྱི་ཆ་ཙིག་ཧ་ར་སོང་ནི་ད། ཞ་ཡི་དེ་ཆ་གི་ལོ་ནི་ཨ་ཁུ་ཆ་ག་ཁྱི་ཆ་གི་ཆི་ཟིག་ཡེ་གོ་ཟེར་ནི་ད། ཁོང་ཆ་གི་རྩེ་གི་ཡོད་ཟེར་གི་ཞ་ཡི་ཟིག་ག་ཅིག་ཁ་ས་ནམ་ལངས་གི་ཡ་རབས་ཏག་ཏག་ཡོད་གི་ཟེར། ཡ་ཡ་ཨ་ཁུ་ཆ་གི་དེ་རེད་དེ་རེད། དེ་ན་ཁྱི་ཆ་གི་ཚེག་རྡོར་མགོ་རོ་ཟེར་གྱི་རྒད་པོ་ཟིག་མི་ཤེས་ཨ་ཟེར་ནི་ད། ནང་ནི་ཞ་ཡི་ཟིག་གི་ཟེར་གི་ད། ཚེག་རྡོར་མགོ་རོ་དེ་ཟིག་གི་མི་ཤེས་མིན་གི། ངས་ཀ་ཨ་ཕའི་མྱིང་ང་ཚེག་རྡོར་ཟེར་ནི་རེད་ཟེར་གི་ཟེར། ཨ་ག་དེ་རེད་དེ་རེད། ཁྱེད་ཀ་ཨ་ཕ་ད་ལྟ་ཨེ་ཡོད་ཟེར། འདི་ད་ལྟ་མི་གང་ཟིག་ག་བུད་ཐལ་ད། ད་ར་དགུན་ཁ་ཡོང་རྒྱུ་རེད་དེ་ཟེར་གི་ཟེར། འོ་ད་ལྟ་གི་ཁོང་ཅག་གི་ཧི་གི་དེ་ཡིན་མིན་ན་མེད་གི། ད་ལྟར་ང་གི་ཅག་གི་ཚེ་རྡོར་མགོ་རོ་ཟེར་རྒྱུ་ཟིག་ཧི་གི་མ་ཐུག་ཡ། ད་འདི་ཐུག་ནོ་ཐང་དང་བོ་མ་བོ་རེད། ད་འདི་ཡིན་མིན་ཧི་གི་ཡོད་རྒྱུ་མ་རེད་ཟེར་ནི། ད་དེ་གི་ཡིན་ཙི་གི་ནི་ཁོང་ཅག་ག་དེ་སང་གི་ཐད་གི་སི་ར་དེ་ཆུ་ཁུག་ན་ཡིན་ཙི་གི་ནི་ཐང་བཟོ་གི། དེ་ནི་ཁོང་ཅག་གི་ཡིན་ཙི་གི་ནི་སྒེར་འདྲ་གི་ཐང་བརྒྱབ་ནི་ར་ཧི་གི་ནི། ད་དེ་གི་སྟབས་བྲིས་དེ་སོ་མ་ར་མངགས་ནི་ད། ད་དེ་གི་ཡིན་ཙི་གི་ནི་ཤབ་ཚུ་ཅི་ཡ་རྐུ་ནི་ད། ད་ཁོང་ཅག་ག་དེ་ཡིན་ནི་བསྡད་ནི་ཟེར་གི་ཟེར། དེ་ཡིན་ན་ད་དུས་ན་ད་ལྟ་ར་དགུན་ཁ་ཚ་ཟིག་ཉི་མ་ཧ་ཧ་ཅིག་འཇའ་གི་མེད་གི། དེ་མི་ཟིག་གི་མཚན་མ་ཡིན་ཙི་གི་ནི་ད་མར་ནང་ཟིག་གི་ཡ་ར་སྐྱམ་མྱི་ཟིག་ཡོང་གོ་གི། ད་ཡིན་ཙི་གི་ནི་ཡ་ར་ཡ་ར་ཡོང་གི། སྐྱམ་མྱི་དེ་རྟ་ཅོ་ཅོ་བཞོན་འདོད་ནི་དེ་མི་ཟིག་རེད། ད་དེ་ཁོང་ཅག་གི་ཧ་ར་བལྟས་ད་ནི་ད་ཚོ་ཚོགས་ཅིག་ཡིན་ཙི་གི་ནི་ཤོ་རོ་ཟིག་ག་30 40ཟིག་ཤ་སྟག་ཡིན་འདུག་གི། ད་དེ་རྟ་རྒན་དེ་ཡ་དེ་མི་ཟིག་ཆེ་ཁྱག་ཡིན་ན་བསམ་ཁྱད་ཙི་རེད་ཟེར། དེ་གི་ཡིན་ཙི་གི་ནི་དེ་རྒད་པོ་དེ་ཧུ་གི་ཁྱིམ་ཚང་དུ་འཐེན་ནི་ནི་ད་ཧ་ར་བུད་ཐལ་ད། དེ་ཁིར་སང་གི་སྒོ་ཁ་ནས་ཡིན་ཙི་གི་ནི། དེ་ཤོ་རོ་ཆ་ག་མ་ར། དེ་གི་ས་ཧང་ད་དན་ད་ཞ་ཡི་ཆ་ག་ཅིག་བཤད་ད་ཅིག་བཤད་ད་དེ་ཡི་ད་དན་ད། དེ་གི་རྟ་ཧོ་ནི་ར་མ་བ་བས་ནི་ད་ས་ར་ཁོང་ཆ་ག་ཡོད་ས་དེ་གི་གཟིགས་ནི་ད་ཐོན་ཁྱེར་འོང་ད་ཟེར་གི་ཟེར། དེ་གི་ཡིན་ཙི་གི་ནི་ས་ར་ཁོང་ཆ་ག་ཡོད་ས་ཐོན་ནི་དེ་ཡི་དུས་ན་རྒད་པོ་ཟིག་ག་ཅིག་ནག་ར་ར་གི་བུ་ཟིག་ཁུར་རྟ་རེ་ཟིག་གི་ག་གྲང་དེ་རིགས་དོ་ནི་རྒད་པོ་འཇིགས་རུང་ཟིག་ག་ཅིག་སྐྲག་ས་ཟིག་འདྲ་འདྲ་ཟིག་ཡོད་གི་ད། ད་གི་ཁོང་ཆ་ག་ཟེར་གི་ད། ཡ་ཨ་ལེ་ཆ་ག་ད་འདི་ཆི་ཟིག་རེད། ཁོ་མར་མེད་གི་ས་ཆ་འདི་ན་ཚེ་རྡོར་མགོ་རོ་ཟེར་ཙི་གི་ནི་ད་ཅི་ག་མྱི་བདེན་པའི་ལམ་དྲང་མོ་ན་ནི་ནི་ད་ཤོབ་ས་འདི་ནི་ད་བཟའ་ཚང་བའི་ཁ་གསོས་ནི་ད་ཁོ་དེ་ཡིན་ན་བསྡད་དོ་མང་གི། ཁོ་མྱི་མ་བསད་རྟ་མ་རྐུ་ཇག་མ་ཡི། ཁྱེད་ཆ་གི་ཡིན་ཙི་གི་ནི་དམག་གོ་ཆེན་ཟིག་ག་གོ་ཁྲག་པ་བསྡད་འདི་ནི་ད། ད་མགྱོགས་པ་རྔམ་འདི་རྒྱལ་བོ་བཙུན་མོ་ཁམས་ད་དཔའ་འདི་ནི་ད་ཡིན་ཙི་གི་ནི་ཁོའི་སྒོ་ལམ་འདི་དམག་ཆ་ཆ་ཟིག་བབས་ནི་ད། ད་ཁྱེད་ཆ་གི་ཆི་ཟིག་བསམ་ནི་ཡིན། དེ་ཡིན་ཙི་གི་ནི་ཁོ་དེ་གི་ཨ་ལན་ཚིག་གི་དྲང་ལན་ས་འོག་ཟིག་དགོ་གི་ཟེར་གི། ཁོང་ཆ་གི་ཐོག་ཅིག་ངར་ངར་འདྲ་འདྲ་ཟིག་ཟེར་ར་ཡི་ད་ཟིག་ཟེར། དེ་དུས་ན་ཡིན་ཙི་གི་ནི་ཁོང་ཆ་གི་དེ་དམག་གི་ནང་གི་དམག་དཔོན་འདྲ་དེ་ཚོམ་ཉི་རེ་གི། ད་དར་ཁ་རེ་བཟུང་ནི་ད་གོས་ཆེན་རེ་བཟུང་ནི་དར་གི་ད་དེ་ད། དེ་གི། ད་ཁོང་ཆ་ག་ཡིན་ཙི་གི་ནི་སྟོད་ཕྱོགས་གི་ཡིན་ཙི་གི་ནི་དགེ་རྩེ་དཔོན་འདྲ་མ་ཟེར་རྒྱུའི་ནང་གི་ཡིན། དེ་གི་ཁོང་ཆ་ག་ཡོང་དོན་འདྲ་འདྲ་ཡིན་ཙི་གི་ནི་ཁོང་ཆ་གི་མཛེ་རུའི་རྫ་ནང་ཟེར་ས་བོ་དེ་ན་ཡིན་ཙི་གི་ནི་དེ་མི་ཡུལ་འཇོམས་ངན་པ་ཟིག་ནི་ནི་ད་ད་ཡོད་ཡོད་པོ་དེའི་ཁ་ནང་ང་ཤོར་སོང་ནི་ད་ཧ་གི་ཁོང་ཆ་ག་ཡིན་ཙི་གི་ནི་དོ་གི་མེད། ཁོང་ཆ་ག་ཡིན་ཙི་གི་ནི་རྫོགས་ཆེན་རང་ག་མིན་ཙི་གི་ནི་ལུང་བསྟན་ཡོད། ཁྱེད་ཆ་ག་མདོ་སྨད་དག་ཞིག་སོང་ད་ཚེ་རྡོར་མགོ་རོ་ཟེར་རྒྱུ་ཟིག་ག་ཞིག་ཨེ་ཐུག་གི། མདོ་སྨད་གི་ཡིན་ཙི་གི་ནི་སྨད་ཁ་ན་ཚེ་རྡོར་མགོ་རོ་ཟེར་རྒྱུ་ཟོ་དེ་ཁྱེད་ཆ་ག་ཞིག་ཐུག་ན། དག་ཞིག་ཁྱེད་ཆ་གི་ཡ་ར་ཞིག་འབོད་ཙི་ཐུབ་ན་དེ་ཡིན་ཙི་གི་ནི་འདི་འདིར་གྱི་འདིར་ཀ་འདྲ་བོ་ཡོད་མང་གི། དེ་མ་ཡིན་པའི་ཡིན་ཙི་གི་ནི་ད་འདི་དོན་ནི་ཟི་ད་འདི་ཅིག་ཧ་གི་འདིར་ཐུབ་ནི་ཟི་ཁར་ཟི་ཡ་མེད་ཙེ་གི་ཁོང་ཆ་ག་རང་ག་མ་སང་གི་ཡིན་ཙི་གི་ནི་ལུང་བསྟན་ཡོད། དེ་གི་ཡིན་ཙི་གི་ནི་ཁོང་ཆ་ག་ཉིན་ཞག་སྟོང་ཚེ་སིར་ཙི་ཡིན་ནི་ད། ད་མར་མེད་གི་ས་ཆ་འདི་ཡིན་ཙི་གི་ནི་ཁོང་ཆ་ག་ཡོང་ནི་ཡིན་མང་གི། ཅི་གང་ཟིག་དགྲ་ཡོད་ས་ལྟས་ཚོད་ནས་ད་རོ་ཡོད་ས་ཀིར་ཧིག་ནས་འདྲ་ཟེར་གྱི་མེད་གི། དེ་མིན་ཡིན་ཙི་གི་ནི་རྩ་བ་ཉིད་ནས་ཡོང་ནི་མིན། དེ་ཟི་ད་དེ་དཀར་བོ་ཆེ་ཚིག་དེ་ནང་བཞིན་ཡིན་ནི་ད་ད་ཡ་ར་ཅིག་ག་ལོ་རྒྱུས་རྒྱུ་མཚན་ཆ་ཚང་བོ་དེ་ཞིབ་མོ་ཡིན་ད་དེ་ནི་ད་རྒད་པོ་ཞིག་བཤད་ཐ་ད། དེ་གི་ཡིན་ཙི་གི་ནི་རྒད་པོ་ཅིག་གིས་ཟི་མ་ར་ལྷོ་དེ་འདྲ་འདྲ་བབས་ནི་ད་ར་གི་འདང་ཟིག་བརྒྱབ་ནི་ད། ད་རྫོགས་ཆེན་རང་ངམ་མ་ཟི་ཙི་གི་ནི་ད་ཅི་ག་ས་ཐོབ་གི་བྱང་ཆུབ་སེམས་དཔའ། ད་འདི་མི་ཡིན་ཙི་གི་ནི་སྐྱེས་བུ་དམ་པ་ཟིག་ཡིན་ཙི་གི་ནི་ད་ཞིག་ཡོད་ནི་མ་རེད། ད་དེ་བས་སོང་བ་ཡིན་ཙི་གི་ནི་ཅང་འཁྲུལ་བ་ཟིག་ཟེར་རྒྱུ་ཟིག་གི་དཔེ་ནི་མ་རེད། དེ་ཡིན་ཙི་གི་ནི་ཁོ་ལུས་འགྱོ་ཁོ་འགྱོ་བ། ཡིན་ན་ར་ཁོ་འདིའི་བཟའ་ཚང་བོ་འདི་ཡིན་ཙི་གི་ནི་ཁྱི་ཆུ་ཆི་ཟིག་ཡེད་རྒྱུ་རེད། དེ་ཟི་ཐག་ཆི། དེ་ཟི་དེ་ན་ཡིན་ཙི་གི་ནི་ད་ཁོང་ཆ་གི་ནང་གི་དེ་ཚོམ་ཉེ་རེ་གི་ཁྱེད་ཀི་བཟའ་ཚང་བོ་ཁོང་ཆ་གི་ཁྱོད་ད་ལྷ་ནི་ཁྱོད་ད་བུད་འགྱོ་བ། ཁྱོད་ད་བུད་འགྱོ་བ། དེ་ད་གི་ཅི་ག་སང་ཉིན་སྤྱིར་བཏང་གི་རྫོགས་ཆེན་རང་ག་མི་ལུང་བསྟན་འདི་ཧི་གི་དེ་ཅི་ག་སྐྱོན་ཟིག་ཧི་གི་མེད་རྒྱུ་བསམ་གི། ད་ར་གི་ད་ག་སྲིད་ཁྱོད་ཅིག་ངན་པ་ཟིག་བྱུང་ཆོག་ཁ་ཡིན་ན། ཁྱོའི་བཟའ་ཚང་བོ་འདི་ཡིན་ཙི་གི་ནི་ཁོང་ཆ་ག་དགེ་རྩེ་དཔོན་འདྲ་མ་སང་གི་ནང་ན་ཡིན་ཙི་གི་ནི། ཁྱིམ་ཚང་ཆེ་ཟིག་གི་མགོ་ན་ར་ཆེ་ཡོད་ན་ཁྱིམ་མ་ལྟོ་ཆུ་ཙག་ཡོད་ན་སྒོ་ཁ་ཟོག་ཆི་མི་བཏགས་ཡོད་ན་དེ་ཁོང་ཆ་གི་འཁོར་བ་བྱ་རྒྱུ་རེད། དེ་ཟི་ད་སི་དེ་ཟི་དེ་ན་ད་དེ་གི་དགའ་པོ་ཡིན་ཙི་གི་ནི་ཨོ་ད་དེ་བཞག་དུས་ནི་ཅི་ག་འགྲིག་དོན་ནི་རེད། ཁོ་ཡིན་ཙི་གི་ནི་འདི་བཟའ་ཚང་བོའི་ཁ་གསོ་ད་རྒྱབ་འགེབས་ཀྱི་ཆེད་དེ་ཡིན་ཙི་གི་ནི་ཤོབ་ས་དེ་འདིར་ཡིན་ནི་བསྡད་དོན་ནི་རེད་མ། ད་འདི་ཆ་ག་ཅི་ག་གི་ཉིད་ཀྱི་ཅིག་ཁ་ཧོ་གི་དོན་དག་ཡོང་བཞག་དུས་ནི་ཁོ་དགའ་པོ་ཆི་ཟིག་ཡིན་ན་ཅི་ག་ཡིན་མ་ཡིན་མེད། དེ་ཟི་ད་སི། དེ་ཡི་ད་དེ་གི་ཕྱིར་ཉིན་ཁོང་ཆ་ག་ལ་མེན་པ་རྒྱུ་འདྲ་བོ་དེ་ཡི་ད་དེ་ན་ད་དེ་ཚེ་རྡོར་མགོ་རོ་སང་གི་ད་ར་སོ་རྫོགས་ད་གི་ཅིག་བྱ་ག་ཟི་ག་ཅིག་ཉན་ཁྱེད་འདྲ་ཡོད་ནི་དེ་སོ་ཚང་མ་བཀའ་ནི་ད་ད་དེ་ཞ་ཡི་ཆ་ད་རྒན་མོ་ད་དེ་སོ་བཟའ་ཚང་བོ་ཅང་ལྟ་ད་དེ་མི་གཞོན་པ་རེ་རེ་བསྐྱན་ད་དེ་ནི་ད་དེ་ད་གི་རྒད་པོ་ཁུར་ཀ་ར་ཁོང་ཆ་གི་ཁྱོད་ལྟ་རེ་ཁྱོད་དུ་འཛིན་ད་ཁོ་ཁོ་ངར་གི་ཅོ་ལ་རེ་མི་མ་ཡི་ལྟ་ཟིག་གི་ཁོ་ཁྱག་ནི་མ་རེད་ཟེར་གི་གཞོན་ཁ་མི་ཉན་གི་ཁུར་གི་ཅོ་ལ་གཞོན་ཐ། དེ་ཡི་ད་དེ་དེ་ཁོང་ཆ་ག་ཡིན་ཙི་གི་ནི་ལ་མེ་བ་དེ་ནི་ད་དེ་ད་གི་ད། དགེ་རྩེ་དཔོན་འདྲ་མའི་ས་ཆ་ མཛེ་རུའི་རྫ་རྩ་དེ་ཐོན་འཇགས་ནི་རེད་ཟེར་གོ་གི།